བཀྲ་ཤིས་བདེ་ལེགས། ཁ་བ་གངས་ཅན་ལྗོངས་ཀྱི་ལོ་གསར་ཆེས་སྔ་ཤོས་དེ་བོད་ཀོང་པོ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། གྲོགས་པོ་རྣམ་པ། དེ་རིང་གི་ན་བོད་ལུགས་ཀྱི་ཟླ་10པ་གི་ཚེས་1རེད་ལ། དགེ་ལེགས་ཀུན་འཛོམས་ཀྱི་ཉིན་མོ་འདི་མཚོན་གྱི་ན་བོད་ཀོང་པོ་ཡུལ་གྱི་བཀྲ་ཤིས་ལོ་གསར་རེད། དེས་ན་དུས་ད་ལྟ་ཉིན་འདི་བོད་ཀོང་པོ་ཡུལ་ལ་མཚོན་ན་གཞིས་བྱེས་གདན་གཅིག་ག་འཛོམས་མི། ལུས་ལ་གཟབ་མཆོར་སྤྲས་རེ། སྙན་མོ་གླུ་ལེན་བཞིན་སྐྱིད་པའི་གར་འཁྲབ་བཞིན་མ་ཟད། ཀོང་པོ་གི་ཟས་མཆོག་ལྕེ་བདག་ར་ཀོང་པོ་ཕག་རྒན་གྱི་ཤ་ལ་སོགས་པ་ཟས་མངར་མོ་གསོལ་བཞིན། ཆང་ཞིམ་པོ་མཆོད་བཞིན་འཛམ་གླིང་ཞི་བདེ་ར་མི་རིགས་འཆམ་མཐུན། སྤྱི་ཚོགས་བདེ་འཇགས། ནད་མེད་ཚེ་མེད་ཀྱི་ཁ་གཡང་གང་ཡག་གོ་ལའི་ཁྱོན་ཀུན་ན་སྒྲོག་བཞིན་དགའ་སྤྲོའི་དཔལ་ལ་རོལ་བཞིན་པའི་སྒང་རེད། ཅི་འདྲའི་སྐྱིད་པ་ལ། རེད་དྲ། ཀོང་པོ་བའི་བོད་ལུགས་ཀྱི་ཟླ་10པ་གི་ཚེས་1ཉིན་ལོ་གསར་དགོས་ཡ་འདི་རྒྱུ་མཚན་ག་རེ་ཡིན་པ་དེ། འུ་ཚོ་མདོ་ཁམས་སྨད་ཀྱི་ནང་མི་སྤུན་ཟླ་གང་མང་མང་ཟིག་ག་མཚོན་གྱི་ན་ད་རུང་དོགས་གཞི་ཆེན་པོ་ཟིག་གི་གྱུར་རེ་ད་ལོ་ནོ་ཚུལ་རེད་ལ། དྲང་མོ་བཤད་ན་ཀོང་པོ་བའི་བོད་ལུགས་ཀྱི་ཟླ་10པ་གི་ཚེས་1ཉིན་ལོ་གསར་དགོས་ཡ་དེ་ཡང་མི་སེམས་འགུལ་ལུགས་ཁུར་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟིག་ཆེ་པོ་ཟིག་ཡོད་ནི། དེ་ཡང་བོད་བཙན་པོའི་སྐབས་ཀྱི་ཀོང་པོ་ཨ་རྒྱལ་རྒྱལ་པོའི་སྐུ་རིང་དེ་སྟོན་ཁ་ཟིག་ཧོར་དམག་གི་བྱང་ཕྱོགས་ནས་ཀོང་པོ་བཙན་རྒོལ་ཡེད་ལས་ཡོང་གོ་ནོ་དམག་ཁ་དེ་ཟློག་རྒྱུའི་ཆེད་ལ་ཀོང་པོ་ཨ་རྒྱལ་རྒྱལ་པོས་བོད་བཙན་པོའི་བཀའ་བཞིན་ཀོང་པོ་གི་དཔའ་རྒོད་རྣམས་ཧྲག་སྒྲིག་ཡེད་ལས་ད་དང་བྱང་ཕྱོགས་གཡུལ་ལ་ཆས་རྒྱུ་སྟ་གོན་ཡེད་གོ་ནི་སྐབས་དེ། སྐབས་ཐོག་དེ་དམག་དཔོན་ཡིན་ན་འདྲ་གི། ཡང་ན་གཞིས་ནས་འདུག་མཁན་གི་ནང་མི་ཡིན་ན་འདྲ་གི། ཚང་མས་གལ་སྲིད་གཡུལ་ལ་ཆས་དམག་འཁྲུག་བརྒྱབ་ཚར་ན། གཟའ་མགོ་ལུས་འཛོམས་མེད་ལོ་སྐྱིད་པོ་ཟིག་རོལ་ཐུབ་རྒྱུ་མ་རེད་ཟེར་གོ་ནོ་ཕངས་སེམས་དེ་ཀོང་པོ་ཨ་རྒྱལ་རྒྱལ་པོས་མཁྱེན་གསལ་བྱུང་ངེ་ད་དང་ཁོང་སྒྲིག་གི་ཡང་ས་གནས་རྒྱལ་པོ་ཟིག་གི་མཁྱེན་དཔྱོད་ཡངས་པོ་དེ་གཞི་བྱས་ད་དང་བོད་ཀྱི་སྲོལ་རྒྱུན་གྱི་ལོ་གསར་དུས་ཆེན་དེ་སྒེར་གཅོད་ཀྱི་ངང་ནས་སྔ་སྣུར་ཡེད་ལས་ཟླ་10པ་གི་ཚེས་1ཉིན་རོལ་གི་བཅུག་དང་། ལོ་གསར་སྐྱིད་པོ་ཟིག་རོལ་ཐུབ་སོང་ནོ་དེ་གཞི་བྱས་ད་དང་དཔོན་དམག་རྣམས་འདྲ་ཡིད་སེམས་ཚིམ་མེད་མ་ཟད། བློ་སྤོབས་ཆེར་སྐྱེད་ཀྱི་ངང་ནས་ཁུར་གི་གཡུལ་སར་བསྐྱོད་ནས་མི་ཚད། ཧོར་དམག་རྣམས་ཕམ་པར་རྒྱལ། གཡུལ་ས་ནས་རྣམ་པར་རྒྱལ་བའི་ཕྱིར་ཡུལ་ལ་ཐོན་ཐུབ་སོང་ནོ་རྟེན་འབྲེལ་དེ་གཞི་བྱས་ད་དང་ད་ཀོང་པོ་ལོ་གསར་དེ་ལོ་རེ་གི་བོད་ལུགས་ཀྱི་ཟླ་10པ་གི་ཚེས་1ཉིན་དེ་རྒྱུན་ཆགས་སུ་གྱུར་རེ་ད་ལྟའི་བར་དུ་རྒྱུན་ཆད་མེད་ལས་ཐོན་དང་ཟིག་དེ་བཤད་ཚུལ་གཅིག་རེད། མ་ཟད་དང་པོ་བཤད་ཚུལ་གཞན་པ་ཟིག་ཡོད་ནོ། སྐབས་དེའི་ལོ་གསར་དེ་སྔ་སྣུར་ཡེད་དགོས་ནོ་དེའི་སྐབས་ཐོག་དེའི་ཀོང་པོ་བོད་དམག་གི་སྙིང་སྟོབས་མཚོན་གོ་ནི་ཟིག་དཔོན་དམག་རྣམས་ཀྱི་སྐབས་དེའི་ལོ་གསར་དེ་ད་མི་ཚེའི་ཁྲོད་ཀྱི་ཆེས་མཐའ་མཇུག་གི་ལོ་གསར་ཟིག་ཡིན། གཡུལ་སར་ཞུགས་ཚར་ན་ཕྱིར་མི་ལྡོག་ཟེར་གོ་ནོ་སྙིང་སྟོབས་ཟིག་ར་རྒྱབ་ཀྱི་གཡུལ་སར་ཆས་འགྱོ་ནོ་དེའི་སྙིང་སྟོབས་དེ་རྗེས་དྲན་ཟིག་གི་ཚུལ་དུ་ཡང་ལོ་གསར་དེ་སྔ་སྣུར་ཡེད་བཏང་ཟེར་དེ་ཡང་བཤད་ཚུལ་ཡོད་གི། གང་ལྟར་ཀྱང་བོད་ན་འདི་དང་འདི་ལྟ་བུའི་ལོ་གསར་རོལ་སྟངས་ཡང་རྣམ་པ་སྣ་ཚོགས་པ་ཟིག་ཡོད་ནི། དཔེར་ན་བོད་ལུགས་ཀྱི་ཟླ་12པ་གི་ཚེས་1ཉིན་སོ་ནམ་ལོ་གསར་རོལ་གོ་ནི་འདྲ་འདྲ། ཟླ་11པ་གི་ཚེས་1ཉིན་མངའ་རིས་ལོ་གསར་རོལ་གོ་ནི་འདྲ་འདྲ། དཔེར་ན་ཧོར་ཟླ་གི་ཟླ་11པ་གི་ཚེས་13ཉིན་རྒྱལ་རོང་ལོ་གསར་རོལ་གོ་ནི་འདྲ་འདྲ། མ་ཟད་ད་རུང་བླ་མ་ལོ་གསར། བེ་ལི་ལོ་གསར། ཨ་མདོ་ལོ་གསར་ལ་སོགས་པ་ལོ་གསར་གྱི་རོལ་སྟངས་རྣམ་པ་མི་འདྲ་བ་སྣ་ཚོགས་པ་ཡོད་ནི། རྣམ་པ་མི་འདྲ་བ་སྣ་ཚོགས་པ་འདི་གཞི་བྱས་ད་དང་ད་ལོ་གསར་རོལ་སྟངས་དང་ཡང་ན་ལོ་གསར་གྱི་ཁྱད་ཆོས་ར་ཁུར་གི་ཕུན་སུམ་ཚོགས་པ་སྣ་མང་རང་ཤུགས་ཀྱིས་ཐོན་ནས་ཡོང་ནི། དེའི་སྟབས་ཀྱིས་བོད་ཀྱི་ལོ་གསར་དུས་ཆེན་འདིའི་རོལ་སྟངས་དང་ཡང་ན་དེའི་གཅིག་རོལ་གི་མེད་ནོ་གི་རྒྱབ་ལྗོངས་འདི་ཡོངས་རྫོགས་ཚང་མ་གི་རྒྱུས་ལོན་ཡེད་འདོད་ན། རྗེས་མ་ལོ་གསར་རེ་རེའི་ཐོན་སྒོ་ནས་སྔ་དྲོ་ལ་ངས་ཁྱེད་རྣམ་པ་རེ་རེ་བཞིན་གསལ་བཤད་བྱེད་ཡོང་། བཀྲ་ཤིས་བདེ་ལེགས།